སྐབས་འདི་ལ་ཡང་མི་ཕམ་རིན་པོ་ཆེ་གི་དུས་འཁོར་འགྲེལ་ཆེན་ཡོད་རེད་པ། དེའི་ནང་ལོགས་ལ་ཡང་འདི་འདྲ་གསུངས་ཡོད། དེ་གནད་འགག་ཆེན་པོ་ཞིག་རེད་ཤག་ད་དེང་སང་པའི་དབང་རྒྱུན་ཙམ་ཡང་མེད་པ་བྱས། དབང་མཚན་ཉིད་པ་ད་ཕ་ཚ་ཚུ་ཚ་རེད། དབང་རྒྱུན་ཙམ་ཡང་མེད་པ། ད་ག་ནང་བཞིན་གྱི་དམ་ཚིག་རལ་བ། ད་ག་ནང་བཞིན་གྱི་ད་ཅིག་རྒྱུ་ནོར་ལ་ཡ་པའི་ཅིག་ཆགས་སྲེད་ཆེན་པོ་ཡོད་པ། ད་བླ་མ་དེ་ཚོས་ཅིག་དབང་རུ་བསྐུར་བྱས་དེ་འདྲས་ཅིག་པད་ཤག་རུ་ཡོང་བསམ་བསམ་དེ་འདྲས་ཀྱི་ཆགས་སྲེད་ཆེན་པོ་ཡོད་བསྡད་པ། དེ་འདྲས་ཀྱི་རྡོ་རྗེ་སློབ་དཔོན་ཡིན་ཟེར་མཁན། རྡོ་རྗེ་སློབ་དཔོན་ཡིན་མདོག་མདོག་བྱས་བསྡད་མཁན། ཨ་ནི་བུམ་པའི་ཆུ་མགོ་ལ་ཡ་བླུགས་བསྡད་མཁན་དེ་འདྲས་ཡོད་རེད། བུམ་པའི་ཆུ་མགོ་ལ་བླུགས་མཁན་ཡོད་ཚད་དེ་ལ་ཡ། བླ་མ་མཚན་ཉིད་པ་དང་རྡོ་རྗེ་སློབ་དཔོན་མཚན་ཉིད་པ་ཟེར་གི་མ་རེད། བུམ་པའི་མགོ་ལ་ཡང་བུམ་པ་བཞག་ཚད་དེ་བླ་མ་མ་རེད་གསུངས་པ་རེད། ད་མགོ་ལ་བུམ་པ་བཞག་ཚད་དེ་བླ་མ་ཟེར་གི་མ་རེད། དེ་ལ་ཡང་སངས་རྒྱས་ཐམས་ཅད་ཀྱིས་ཕྱག་བྱེད་པའི་ངེས་པ་ཡང་ཡོད་མ་རེད། སྐབས་འདི་ལ་ཡང་སངས་རྒྱས་ཐམས་ཅད་ཀྱིས་ཕྱག་བྱེད་ཀྱི་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཕྱག་བྱེད་ཀྱི་རེད་ཟེར་ཡག་གི་ཕྱག་བྱེད་སའི་གི་ཡུལ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་པ་རེད་ཟེར་ན། རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ། གསང་སྔགས་ཀྱི་རྒྱུད་སྡེ་ནས་མར་བཤད་བཞག་པའི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ། བླ་མ་མཚན་ཉིད་དང་ལྡན་པ་ཅིག་ཡོད་པ་ཡིན་ན། ད་དེ་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཀྱང་དེ་ལ་ཡང་དཔེ་ག་རེ་ཞུ་དགོས། ད་ཅིག་མཆོད་པར་འོས་པའི་འོས་སུ་འཛིན་གྱི་རེད། ཕྱག་བྱེད་པའི་འོས་སུ་འཛིན་གྱི་རེད་མ་གཏོགས་པའི་གི་ད་ག་ཅིག་རྡོ་རྗེ་སློབ་དཔོན་ཡིན་བླ་མ་ཡིན་ཟེར་བྱས་མིང་བཏགས་བཞག་པ་ཙམ་ཞིག་དང་། ཨ་ནི་མགོ་ལ་ཡང་བུམ་པ་བཞག་ཐུབ་ཚེ་ཐམས་ཅད་ལོ་ལ་ཡང་བླ་མ་ཟེར་གྱི་མ་རེད་གསུངས། ད་ག་ནང་བཞིན་མི་ཕམ་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སྙིགས་མའི་དུས་ལ་ཡང་བླ་མ་ཟོག་པོ། བླ་མ་རྫུན་མ་དེ་འདྲ་མང་པོ་ཡོད་རེད། བསྟན་པ་ལ་བསམ་བློ་མི་གཏང་གི། སེམས་ཅན་ལ་བསམ་བློ་མི་གཏོང་གི། པའི་སོ་སོའི་གི་རང་འདོད་ཀྱི་པའི་གཡོ་སྒྱུ་མང་པོ་ཅིག་འཁྲབ་བྱས་ནས་སློབ་མ་བླུན་པོ་བླུན་དད་ཅན་ཟེར་མ་རེད་པས། སློབ་མ་ད་ཅིག་རིག་པ་གྲུང་པོ་ཞེ་དྲག་མེད་དེ་ངས་ཏོག་ཙམ་ཧ་མི་ཐུབ་མི་འདི་ཚོ་མང་པོ་ཨ་ནི་མགོ་སྐོར་བཏང་འགྲོ། དེ་འདྲས་མགོ་སྐོར་བཏང་མཁན་མང་པོ་ཞིག་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་བླ་མ་མཚན་ཉིད་དང་ལྡན་པ་ཡིན་མ་ཡིན་དེ་དང་པོ་བརྟག་དཔྱད་ཡག་པོ་བྱས་བྱས། བླ་མ་མཚན་ཉིད་དང་ལྡན་པ་ཡིན་པ་དཔེར་ན་པའི་ངོ་འཕྲོད། ངེས་ཤེས་སྐྱེས་པའི་གཞུག་གུ་ལ་ཡ་བླ་མ་ལ་བསྟེན་དགོས་རེད། མ་གཏོགས་པའི་གི་ད་ག་སེ་བླ་མ་ཡིན་མདོག་མདོག་བྱེད་དེ་ངས་ཐམས་ཅད་ཀྱི་ངག་ལ་ཉན་ཡ་ཡོད་མ་རེད། བླ་མ་ཡིན་མདོག་མདོག་བྱེད་མཁན་ཐམས་ཅད་ཀྱི་ངག་ལ་སངས་རྒྱས་ཀྱི་གསུང་ནང་བཞིན་བྱེད་ཀྱི་ཡིད་ཆེས་བྱས་པ་ཡིན་ན། ཨ་ནི་མགོ་སྐོར་ནང་ལ་ཚུད་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་དེ་ཚོ་ལ་གཟབ་གཟབ་བྱེད་དགོས་རེད་གསུངས་འདུག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ལྟ་དེ་འོག་ལ་ཡ་ཅིག་སྒང་ལ་ཡ་ད་གང་ལྟར་བླ་མ་ཟེར་ཡ་དེ་རྩ་ཆེན་པོ་ཡིན་པ་གལ་ཆེན་པོ་ཡིན་པ་དེ་གསུངས་འདུག་བ། ད་ཡིན་ན་དེ་འོག་ལ་མར་ཡོང་དུས་ཙང་ནས་བླ་མ་དེ་འདྲ་བོའི་གི་རྩ་ཆེན་པོ་འཛིན་སའི་བླ་མ་དེ་ད་ག་སེ་བླ་མའི་མིང་བཏགས་ཚད་ཅིག་དང་ཅིག་འཇིག་རྟེན་ལ་བླ་མ་ཆེན་པོ་ཡིན་པ་གྲགས་ཚོད་ཙམ་ཞིག་གི་རྗེས་སུ་མ་འབྲང་བར་སོ་སོའི་དངོས་གནས་དྲང་གནས་ཀྱི་ག་རེ་ཞུ་ད་རིག་པས་བརྟགས་ཟེར་ནས་འབྲང་འདུག་གང་ལྟར་སོ་སོའི་གི་བའི་རྒྱུས་ལོན་པ་བྱས་བྱས་བླ་མ་མཚན་ཉིད་དང་ལྡན་པ་ཅིག་རེད་འདུག་མི་འདུག་རིག་པས་བརྟག་དཔྱད་བྱས། ཉམས་མྱོང་གི་ཚད་ལོངས་པར་བྱས་བྱས་ཚད་ལོན་པར་བྱས་བྱས་དེ་འདྲའི་ཅིག་གི་ཐོག་ནས་བླ་མ་ལ་བསྟེན་དགོས་རེད་མ་གཏོགས་པའི་ཅིག་གང་བྱུང་མང་བྱུང་བྱས་ནས་བླ་མ་བསྟེན་ཡག་ད་དེ་ལས་སྡུག་ཙམ་ཡོད་མ་རེད་དེ་འདྲ་གསུངས་གོ། ད་དེ་འདྲ་ཡིན་པ་རེད།